ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཁ་སང་སློབ་ཐུན་འདི་དང་པོ་འདི་ནང་ལོགས་ལ་ཡ་དབྱངས་དང་གསལ་བྱེད། ཨ་ནི་ད་ཐེངས་མགོ་ཅན་དང་འདོགས་ཅན་གྱི་སློབ་ཐུན་ཁྲིད་ཡོད་རེད། ཨ་ནི་ད་ཐེངས་དེ་རིང་ང་ཚོ་ག་ཚོད་བྱས་ན། ཨ་ནི་གསལ་བྱེད་30་འདི་ཚོ་ལ་ཡ་དབྱངས་ག་འདྲས་སྦྱར་གྱི་ཡོད་མེད་ཐོག་ལ། ཨ་ནི་ངས་གི་འདུག་སེ་ངོ་སྤྲོད་བྱེད་ཀྱི་ཡིན། རྣམ་པ་ཚོ་ཡ་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཡ་གསལ་བྱེད་30་ལ་དབྱངས་སྦྱོར་ཚུལ་ལབ་རེད་བ། ད་ཁ་སང་ང་ཚོ་གསལ་བྱེད་30་སྦྱངས་ཚར་རེད། ཨ་ནི་ཀ་ཁ་ངའི་ཨ་བར་དུ་རེད་བ། ད་འདི་ལ་ཡ་དབྱངས་ག་འདྲས་སྦྱར་གྱི་ཡིན་པས་ལབ་ཡ་དེ། ད་དེ་འདྲས་རེད་དེ། ད་འདི་ནང་ལོགས་ལ་ཡིག་གཟུགས་གཉིས་ཀ་ཡོད་རེད། འདི་དེ་ཡིག་གཟུགས་འདི་དབུ་ཅན་བྱས། གོང་མ་དེ་འོག་དེ་ཨ་ནི་དབུ་མེད་རེད། བྱས་ཙང་དང་པོ་ག་འདྲས་བྲིས་དགོས་རེད་ལབ་ན། བྲིས་སྟངས་དེ་ཀློག་སྟངས་དེ་འདི་ནས་ཡོད་རེད། བྲིས་སྟངས་དེ་ད་ཀ་འདུག་སེ་བྲིས་དང་པོ་རེད་བ། འདི་ལ་ཨ་ནི་གི་གུ་འདུག་སེ་སྦྱར་བ་ཡིན་ན། འདུག་སེ་གི་གུ་སྦྱར་དགོས་རེད་བ། ཨ་ནི་ཀ་གི་གུ་ཀི། འདུག་སེ། ད་འདི་བྲིས་པའི་སྐབས་སུ་ག་རེ་དོ་སྣང་སྤྲད་དགོས་རེད་ལབ་ན། ཀ་འདི་ལ་རྐང་པ་ཆ་ཚང་ཡོད་པ་ཅིག་ཀ་ཆ་ཚང་ཡོད་པ་ཅིག་རེད་བ། ཀ་ཆ་ཚང་ཡོད་བསྡད་པ་ཅིག་ད་ཁ་ལབ་ན་ད་ག་ནང་བཞིན་གཅིག་པ་གཅིག་རྐྱང་འདུག་སེ་རེད། ད་འདུག་སེ་རེད་བ། ཁ་གི་གུ་ཁི་ཟེར། བྱས་ཙང་འདི་ནང་ལོགས་ལ་ཡ་ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ང་ན་རོ་ངོ་ཟེར་བ། འདི་གཅིག་པ་གཅིག་རྐྱང་མ་ཨེ་འདུག་སེ། ཅ་གི་གུ་ཅི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཉ་ན་རོ་ཉོ། ཅ་གི་གུ་ཅི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཉ་ན་རོ་ཉོ། འདུག་སེ་ནས་རེད་བ། ད་གང་ལྟར་དབྱངས་སྦྱར་གྱི་བྱེད་ཀྱི་འདུག་སེ་རེད། ད་ཏ་གི་གུ་ཏི། འདི་དོ། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ། དེ་འོག་དེ་དབུ་མེད་བྱས། གང་དེ་དབུ་ཅན་བྱས། འདུག་སེ་ན་ནི། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། མ་ན་རོ་མོ། ད་ག་ནང་བཞིན་གྱི་ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཙ་འགྲེང་བུ་ཙེ། བ་ན་རོ་བོ། འདུག་བ། ད་ག་ནང་བཞིན་གྱི་ཞ་གི་གུ་ཞི། ཟ་ཞབས་ཀྱུ་ཟུ། འ་འགྲེང་བུ་འེ། ཡ་ན་རོ་ཡོ། འདུག་སེ་ནས་ལ། ད་འདུག་སྦྱར་རེ་རེད། ད་ཚང་མ་ཆ་ཚང་མཉམ་དུ་འདུག་སྦྱར་བ་ཡིན་ན་འདི་འདྲ་སྦྱར་དགོས་རེད། ད་ཀི་གུ་ཀེ་ཀོ། ཁི་གུ་ཁེ་ཁོ། གི་གུ་གེ་གོ། ངེ་ངོ་ངེ་ངོ་། ད་འདི་ད་ལྟ་འདི་ནང་ལོགས་ལ་ཡ་དབུ་ཅན་དང་དབུ་མེད་གཉིས་ཀ་ཡོད་རེད། དེ་ནས་དབུ་ཅན་དང་དབུ་མེད་གཉིས་ཀ་ནང་ལ་རྣམ་པ་ཚོ་གཟིགས་རོགས་གནང་། དབུ་ཅན་དེ་ཀློག་ཡ་གི་ད་འདུག་བེད་སྤྱོད་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་བྲིས་ཡ་དེ་དབུ་མེད་ཐོག་ཏུ་བྱས་རྗེས། ད་སྤྱིར་བཏང་གི་ནག་པང་བེད་སྤྱོད་བཏང་མི་དགོས་བྱས། དེ་ཆ་ཚང་འདི་ནང་ལ་ཡོད་རེད། འདི་གཞི་བཟུང་གི་རྣམ་པ་ཚོ་ཡ་འདུག་སྦྱོང་བརྡར་གནང་རོགས་གནང་ཞུ་ཡ་ཡིན། འདུག་བྱས། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཨ་ནི་ཅ་ན་རོ་ཅོ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ད་དེ་དམིགས་བསལ་གྱི་ང་ཚོ་ནག་པང་སྒང་ལ་ཡ་འདི་འདྲ་བྲིས་དགོས་ཡོད་མེད་དེ། དེ་མི་དགོས་བྱས། ཨ་ནི་འདི་ན་དབུ་ཅན་དང་དབུ་མེད་གཉིས་ཀ་འདུག་སེ་ཡོད་རེད། འདི་ན་གཟིགས་རོགས་བྱེད། འདུག་བྱས་ནས་རེད་བ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ་དོ། ད་ག་ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨ་ནི་པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། འདུག་བྱས་ནས་རེད་བ། ད་ཆ་ཚང་འདུག་གསལ་བྱེད་30་གི་དབྱངས་སྦྱར་སྟངས་དེ་འདི་འདྲ་འདྲ་པོ་ཅིག་རེད། འདུག་སེ་རེད་བ། འདུག་སེ་ནས་སྦྱར་དགོས་རེད་ད། དེ་འདི་ཚོ་ཚང་མ་དབྱངས་ཆ་ཚང་ཡོད་བསྡད་པ་ཅིག་རེད། གི་གུ་ཡོད་རེད། ཞབས་ཀྱུ་སྦྱར་ཡོད་རེད། འགྲེང་བུ་ཡོད་རེད། ཨ་ནི་ན་རོ་ཡོད་རེད། ད་ནང་བཞིན་གྱི་ཆ་ཚང་ལ་དབུ་ཅན་དབུ་མེད་གཉིས་ཀ་ལ་གཅིག་པ་གཅིག་རྐྱང་ཡོད་རེད། ད་ཡིན་ནའི་ད་ལྟ་དོ་སྣང་སྤྲད་ས་གཅིག་འདི་ག་རེ། ཤ་ཞབས་ཀྱུ་ཤུ་དེ་ལ་ཏོག་ཙམ་མ་འདྲ་འདྲ་ཅིག་ཤ་བྲིས་སྟངས་དེ་མ་འདྲ་འདྲ་ཅིག་ཡོད་རེད། འདིའི་སྐབས་སུ་ལ་ཡ་ནམ་རྒྱུན་ནས་ཤ་དེ་འདྲ་ཞིག་བྲིས་དགོས་ར། ཤ་ཆ་ཚང་ཞིག་བྲིས་དགོས་ར། ད་ད་ལྟ་འདི་ཤ་ཞབས་ཀྱུ་ཤུ་དེ་ལ་ཤ་དེ་ཕྱེད་ཀའི་གཟུགས་ཕྱེད་ཀ་བྱས། ཨ་ནི་འདི་གཟུགས་དུ་མ་འགྱུར་བ་བཏང་འདུག་ཟིན། ཤ་ཞབས་ཀྱུ་ཤུ། ད་ཤ་འགྲེང་བུ་ཤེ་དང་ཤ་ན་རོ་ཤོ་ལ་རང་འཇགས་བྲིས། ཤ་ཆ་ཚང་ཞིག་བྲིས་འདུག་ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། གཞན་པ་འདི་ཚོ་དམིགས་བསལ་མེད་པ་བྱས། ཨ་ནི་འདི་ན་ག་རེ་ཡོད་པ་དེ་གཅིག་རྐྱང་བྱས་ཡ་སྦྱོང་བརྡར་བྱེད་ཤེས་ན་ཨ་ནི་འགྲིག་གི་རེད་ཞུ། དེ་ནས་ད་གཉིས་པ་དེ་ནང་ལོགས་ལ། འདི་ཡིན། ད་མགོ་ཅན་གསུམ་དང་འདོགས་ཅན་བཞི་ལ་ཡ་ཡ་བཏགས་ར་བཏགས་ལ་བཏགས་བྱ་སྟངས་དེ་ཡང་ཏོག་ཙམ་མ་འདྲ་འདྲ་ཞིག་རེད་བ། ནམ་རྒྱུན་ད་ང་རང་ཚོ་ནམ་རྒྱུན་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་ནི་ཁ་ཐུག་ཁ་ཐུག་མར་བྱ་ཡ་རེད་དོ། ད་འདི་ལ་ཡ་གཅིག་སྦྱར་དུས་ཙམ་པ་ལ་ཀ་ཕྱེད་ཀ་སྦྱར་དགོས་ཡ་དང་ཀ་ཕྱེད་ཀ་བྲིས་དགོས་ཡ། ཨ་ནི་ཡང་གཟུགས་འགྱུར་བ་འགྲོ་ཡ་དེ་འདྲས་ཀྱི་ཡོད་རེད། བྱས་ཙང་དེ་དང་པོ་དེ་ལ་ང་ཚོ་མགོ་ཅན་གསུམ་དང་འདོགས་ཅན་བཞིའི་ནང་ལོགས་ནས། ར་མགོ་གི་འབྲི་སྟངས་དེ་འདྲ། ར་མགོ་12་དེ་གི་འབྲི་སྟངས་ག་འདྲ་བྲིས་དགོས་ཡོད་མེད། ད་དེ་རེད། ར་ཀ་བཏགས་རྐ་ཟེར་བ། ར་ཀ་བཏགས་རྐ་ལབ་དུས་ཙམ་པ་ལ་ད་ ད་ང་དེ་དཔེ་མཚོན་གཅིག་མ་ཟད་དེ་ལ་བཀོད་ཀྱི་མེད་རོ། ད་ཆ་ཚང་འདི་ན་ཡོད་རེད། བྱས་ཙང་དཔེ་མཚོན་གཅིག་འདི་ནང་བཀོད་ཀྱི་ཡིན། འདི་གཞི་བཟུང་གྱི་རྣམ་པ་ཚོ་གི་སྦྱོང་བརྡར་གནང་རོགས་གནང་། ར་རོ། དེ་ལ་ཀ་བཏགས་ཟེར་བ། ཀ་བའོ་བཏགས་ཀ་ས་བཏགས་ཀ་བཏགས། ར་ཀ་བཏགས། དེ་ནི་ར་ཀ་བཏགས་ཀ་ཟེར་བ། ར་ཀ་བཏགས་ཀ། འདི་ལབ་དུས་ཙམ་པ་ལ་ར་ཀ་དེ་ཆ་ཚང་ཡོད་པ་ཅིག་ཨ་ནི་ར་ཆུང་ཆུང་ཞིག་སྒང་ལ་བྲིས་ན་ར་ཀ་བཏགས་ཀ་ཟེར་གི་རེད་བ། ད་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ར་ང་བཏགས་ང་ལ་ག་རེ་བྲིས་དགོས་ལབ་ན་ར་འདུག་སེ་ཡོད་པ་དེ་ར་ཆུང་ཆུང་ར་ཕྱེད་ཀ་བྱས། ཨ་ནི་མར་འདུག་ང་དེ་མར་བྲིས་ན་ར་ང་བཏགས་ང་། ད་བྱས་ཙང་འདི་ནི་མར་རྣམ་པ་ཚོ་གཟིགས་ཡོང་གི་རེད། གཟིགས་དང་། ར་ཀ་བཏགས་ཀ། ཨ་ནི་ར་ང་བཏགས་ང་དོ། འདུག་སེ་ར་ཇ་བཏགས་ཇ། ར་ཉ་བཏགས་ཉ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ད་དེ་ར་མགོ་12ཀྱི་འབྲི་སྟངས་དེ་འདུག་སེ། ད་དེ་ཆ་ཚང་དེ་འོག་དེ་ཆ་ཚང་དེ་ཁ་སང་ང་ཚོ་གི་སློབ་ཚན་ནང་ཕྱིན་ཚར་བ་རེད་བ། ད་དམིགས་བསལ་ཞུ་མ་དགོས་ཅིག་ཡིན་ནའི་ད་དེ་འབྲི་བ་བྱེད། དེ་རྗེས་ལ་ད་ས་མགོ་11གི་འབྲི་སྟངས་དེ་རེད། ད་ས་མགོ་11དེ་གཅིག་པ་གཅིག་རྐྱང་རེད། ར་མགོ་ག་རེ་བྲིས་པ་ནང་བཞིན་གྱི་ར་མགོ་གི་འབྲི་སྟངས་གཅིག་པ་གཅིག་རྐྱང་ས་མགོ་འབྲི་ཡ་རེད། དེ་དང་། ཀློག་པའི་སྐབས་སུ་ད་འདི་ཚོ་བེད་སྤྱོད་གཏོང་དགོས་རེད། ལ་ཀ་བཏགས་ཀ། ཟེར་མ། ལ་ཀ་བཏགས་ཀ། ལ་ང་བཏགས་ང་། ལ་ཇ་བཏགས་ཇ། ཟེར་ནས་ར། ལ་ཏ་བཏགས་ཏ། ལ་ད་བཏགས་རྡ། ལ་ན་བཏགས། ལ་བ་བཏགས་བ། ལ་བ་བཏགས་བ། ལ་ཧ་བཏགས་ཧ་ལ་ནི། ད་འདི་ཁ་སང་འོག་དེ་ཆ་ཚང་ང་ཚོ་སློབ་ཐུན་དང་པོ་ནང་ཕྱིན་ཚར་བ་རེད། དེ་ནས་ད་ས་མགོ་11གི་འབྲི་སྟངས་འདི་གཅིག་པ་གཅིག་རྐྱང་། ཡང་ར་མགོ་ལ་མགོ་ས་མགོ་འབྲི་སྟངས་འདི་གཅིག་པ་གཅིག་རྐྱང་རེད། འབྲི་སྟངས་གཅིག་ཤེས་པ་ཡིན་ན་རེད་བ། ཨ་ནི་ཆ་ཚང་འདི་ནས་ཤེས་དགོས། འདི་ཚང་མ་རྣམ་པ་ཚོ་གིས་ཡང་རིམ་པས་རིམ་པས་ཅིག་འདུག་ཟེར་ནས། ད་འདི་ནང་ལོགས་ནས་ད་ལྟ་ང་ཚོས་དམིགས་བསལ་དོ་སྣང་སྤྲད་ཡ་འདི། ས་པ་བཏགས་སྤ་འདི་ལ་ཡང་ཏིས་འབྲི་སྟངས་མ་འདྲ་འདྲ་ཞིག་འདུག་དེ་ཁ་སང་སྔས་མ་གི་སློབ་ཐུན་འདི་ནང་ལ་ཅིག་ངོ་སྤྲོད་དེ་ཞུས་ཡིན། ད་ཡང་ད་ལྟ་ག་འདྲས་འབྲི་དགོས་ཀྱི་ལབ་ན། སྤྱིར་བཏང་གི་ས་བྱས། པ་བཏགས་སྤ། བའོ་བཏགས་ག་ས་བཏགས་ཟེར་དུས་ར་པ་བཏགས། ས་པ་བཏགས་སྤ་བྲིས་དུས་ཙམ་པ་ལ་རེད་བ། ས་པ་བཏགས་སྤ་ནས་ས་དེ་གང་བྱ་བ་དེ་འོག་བྱས་མ་རེད། ད་ག་འདྲས་བྲིས་དགོས་ལབ་ན། དང་པོ་ཡ་དེ་བྱས། འདི་འདྲས་བྲིས་ན་འདི་ས་པ་བཏགས་སྤ་ཆགས་འགྲོ་ར། ས་པ་བཏགས་སྤ་བྲིས་སྟངས་དེ་ཡང་ཏིས་མ་འདྲ་འདྲ་ཞིག་དབུ་ཅན་ནང་ལ་ས་པ་བཏགས་སྤ་ད་ག་རང་བྲིས་འདུག་ནི་དབུ་མེད་ནང་ལ་ཏིས་མ་འདྲ་འདྲ་ཞིག་ད་ནི་ས་ཙ་བཏགས་སྩ་དེ་བྲིས་སྟངས་དེ་ཡང་དབུ་མེད་ནང་ལ་མ་འདྲ་ཞིག་འདུག་འདི་འདྲས་འདྲ་ཞིག་བྲིས་དགོས་འདུག་བྲིས་སྟངས་ས་ཙ་བཏགས་སྩ་འདི་འདྲས་བྲིས། འོ་འདུག་སེ། དེ་མ་གཏོགས་དམིགས་བསལ་གྱི་ཡ་རེ་རེ་ལ་ཡ་འགྲེལ་བཤད་འདི་འདྲས་འདི་འདྲས་རེད་ཟེར་ནས་དམིགས་བསལ་ཞུ་ཡས་ཀྱི་མི་འདུག་ད་རང་ཡིན། ད་འདི་རེད། ཡ་བཏགས་འདི་སྟེ། ཡ་བཏགས་དང་ར་བཏགས་འདོགས་ཅན་ཞིག་ཡོད་རེད་བ། འདི་ཡང་སྟེ་འདི་རེད། འབྲི་སྟངས་འདི་ཡང་སྟེ་མ་འདྲ་བྱེད། ཨ་ནི་གཟུགས་འདི་འགྱུར་བ་འགྲོ་དགོས་རེད། བྱས་ཙང་འདི་ཡང་སྟེ་དེ་ནང་འབྲི་རོགས་བྱེད། དཔེར་ན། ཀ་འདུག་སེ་ཀ་ཆ་ཚང་རེད་བ་འདི། ད་དེ་ལ་ཡ་བཏགས་སྦྱར་དགོས་རེད། ཡ་བའོ་བཏགས་ག་ས་བཏགས། ཡ་བཏགས་སྦྱར་དུས་ཙམ་པ་ལ། ད་ག་འདྲས་སྦྱར་དགོས་རེད་ལབ་ན། ད་ཀ་གང་ཚང་བྲིས་ནས་ཡ་བཏགས་སྦྱར་ཡ་དེ་འདྲས་ཡོད་མ་རེད། ཀ་གང་ཚང་དེ་འདྲས་བྲིས་ནས་ཡ་བཏགས་སྦྱར་ན་ཁྱད་མཚར་ཆགས་འགྲོ་གི་འདུག་འདི་མ་རེད། འདི་མིན་པ་བྱས། ག་འདྲས་བྲིས་དགོས་ན་ཀ་ཕྱེད་ཀ་ཀ་ཕྱེད་ཀ་དེ་རྐང་པ་འདི་མཚམས་དེར་འདུག་འདི་མཚམས་དེ་མར་འཐེན་ཡོང་བྱས་ནས་འདུག་སེ་ཡ་སྒོམ་ཡ་ད། གཅིག་པ་གཅིག་རྐྱང་ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་ལ་གཅིག་པ་དང་གཅིག་རྐྱང་འདུག་སེ་བྲིས་དགོས་རེད། ད་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། བྲིས་སྟངས་གཅིག་པ་གཅིག་རྐྱང་བྱས། ཨ་ནི་ཁོང་ཚོ་ལ་ཡི་གེ་གི་ཡི་གེ་གཟུགས་འགྱུར་ཡ་དེ་ཀ་ཕྱེད་ཀ་བྲིས་ཡ་བྱས། ག་དེ་ཕྱེད་ཀ་བྲིས་ཡ་བྱས། རེད་བ། ཨ་ནི་བ་དང་ཕ་དང་མ་དང་དེ་ཚོ་ཡི་གེ་གང་ཚང་བྲིས་ཡ་རེད། ཁ་དང་དེ་ཚོ་ཡི་གེ་གྲངས་ཆ་ཚང་བྲིས་ཡ་རེད། འདུག་སེ། ད་དེ་ཆ་ཚང་ང་ཚོ་ཁ་སང་སློབ་ཚན་དང་པོ་ནང་འགྲོ་ཚར་རེད། བྱས་ཙང་ང་ཚོ་ད་ལྟ་དེ་རིང་གི་སློབ་ཚན་ཁྲིད་ཡ་དེ་རོབ་ཙམ་རོབ་ཙམ་མ་ཤེས་ཡོད་མ་རེད། ད་ར་བཏགས་དང་ནང་བཞིན་ར་བཏགས་བྲིས་སྟངས་དེ་འདི་འདྲ་རེད། ཡ་བཏགས་བྲིས་སྟངས་དང་གཅིག་པ་གཅིག་རྐྱང་། ད་ཡ་བཏགས་བྲིས་ཤེས་པ་ཡིན་ན་ར་བཏགས་དེ་བྲིས་ཤེས་ཀྱི་རེད། དབུ་ཅན་དབུ་མེད་གཉིས་ཀ་ནང་ལ་ཡོད་རེད། འདི་དེ་ཡིན་གཅིག་ངེས་པར་དུ་གཟིགས་རོགས་གནང་། མཉམ་དུ་ལ་ལག་པ་ལ་དེབ་དང་སྨྱུ་གུ་ཡོད་པས་ན་བྲིས་ཀྱི་བྲིས་ཀྱི་བྱས་ན་ཡར་རྒྱས་འགྲོ་གི་རེད། ད་ད་ལྟ་དེ་རིང་ང་ཚོ་ཉི་མ་གཅིག་གཉིས་ནང་ལ་དམིགས་བསལ་ཞེ་དྲག་འགྲེལ་བཤད་རྒྱག་ཡ་གང་མེད། དམིགས་བསལ་མི་འདུག་ར་བཏགས་འདུག་ཟེར་ས། ད་འདི་འདི་རེད། ར་བཏགས་བྲིས་པ་བྱས། ད་དེ་རྗེས་ལ་ལ་བཏགས། ད་ལ་བཏགས་ཡི་ད་རང་ད་ ད་ཡ་བཏགས་བྲིས་ཤེས་པ་དང་ར་བཏགས་བྲིས་ཤེས་པ་ཡིན་ན་ལ་བཏགས་དེ་དང་ཀ་ལ་བཏགས་ལ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། འདུག་བྱས་ནས་ར་དྲུག་ད་ཅི་བྱེད་ལ་ཨ་ནི་ད་ཐ་མ་དེ་ར། ཐ་མ་དེ་ལ་འོ་ཟུར་ཡི་གེ་15་འབྲི་སྟངས་དེ་ད། ཡིན་ནའི་ང་ཚོ་ཀ་ཁ་ག་ང་བྲིས་པ་གཅིག་པ་གཅིག་རྐྱང་རེད། དེ་ནས་འོ་ཟུར་བྲིས་པའི་སྐབས་སུ་རྐང་པ་དེ་དེ་ལ་རྐང་པ་ཆུང་ཆུང་ཞིག་བྲིས་དགོས། དེ་འདི་ཆུང་ཆུང་ཞིག་འདུག་ཟེར། འོ་ཟུར་དེ་འོ་ཟུར་གྱི་རྟགས་དེ་བྱ་དགོས་ན་ཀ་འོ་ཟུར་ཀ། ད་དེ་དབུ་ཅན་དབུ་མེད་གཉིས་ཀ་ན་ཡོད་རེད། ཁ་འོ་ཟུར་ཁ། ག་འོ་ཟུར་ག། ཉ་འོ་ཟུར་ཉ། ཏ་འོ་ཟུར་ཏ། ད་འོ་ཟུར་ད། ནི་ཙ་འོ་ཟུར་ཙ། ཚ་འོ་ཟུར་ཚ། ཞ་འོ་ཟུར་ཞ། ཟ་འོ་ཟུར་ཟ། ར་འོ་ཟུར་ར། ལ་འོ་ཟུར་ལ། ཤ་འོ་ཟུར་ཤ། ས་འོ་ཟུར་ས། ཧ་འོ་ཟུར་ཧ། འདུག་བྱས་ནས་ཨ་ནི། ད་ཐེངས་ཀྱི་སློབ་ཚན་གྱི་རེ་བ་འདི་འདུག་གྲུབ་པ་རེད། བྱས་ཙང་ཨ་ནི་རྣམ་པ་ཚོ་ལ་ཞུ་ཡས་ཀྱི་ག་རེ་ཡིན་ན། ད་རིང་འདི་ཡ་འགྲེལ་བཤད་ཞེ་དྲག་ཞེ་དྲག་མི་འདུག་མ་དགོངས་རོགས་བྱེད། ཨ་ནི་འགྲེལ་བཤད་མེད་པའི་རྒྱུ་མཚན་ག་རེ་རེད་ལབ་ན། འདི་ནང་ལོགས་འབྲི་སྟངས་འདི་གཅིག་པ་གཅིག་རྐྱང་ཡིན་ཙང་ཨ་ནི་དེ་ནང་ལོགས་ལ་དབུ་ཅན་དང་དབུ་མེད་གཉིས་ཀ་གི་རྣམ་པ་ཚོ་གསལ་གྱི་ཡོད་རེད་བ། བྱས་ཙང་དེ་ངས་དམིགས་བསལ་ཞུ་མི་དགོས་རེད། དེ་དམིགས་བསལ་ཅིག་དེ་ང་ཚོ་འགྲེལ་བཤད་རྒྱག་ཡོད། འོ་དེ་རྣམ་པ་ཚོ་དོ་སྣང་ཡག་པོ་བྱེད་རོགས་བྱེད། ཨ་ནི་ད་སང་ཉིན་ད་གནངས་ཉིན་འདི་ནང་ཡོང་གི་རེད་བ། དེ་ནང་ལོགས་ལ་ཏོག་ཙམ་ཡང་ཚིག་གྲུབ་འབྲི་སྟངས་དང་ཨ་ནི་ཚིག་ཡོད་རོ། ཡི་གེ་ཆ་ལ་བརྗོད་པ་འབྲི་སྟངས་དེ་ཚོ་ཏོག་ཙམ་མར་ཡང་མུ་མཐུད་ཡོང་གི་རེད། བྱས་ཙང་འདི་ནི་ཡག་པོ་ཅིག་ངེས་པར་དུ་ཨ་ནི་མཁྱེན་པ་གནང་རོགས་གནང་། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།